ཡ་ཡ། གཅིག་གཉིས་གསུམ་དེ་ཁོས་འདི་ནས། ད་འདི་དཔེ་སྙིང་རྗེ་མོ་རེད། དཔེ་སྙིང་རྗེ་མོ་རེད། མ་རེད་མ་རེད། ལགས་ལགས། ཚང་མ་རྫུན་རེད། དཔེ་སྙིང་རྗེ་མོ་ཡིན་ད། ད་བཤད་ད། ད་བཤད་ད། འདི་དཔེ་ནེ་ཅུ་རལ་ཞུ་བ་རེད་ཡ། ད་གང་ཡང་མ་བཏང་ཤག་ཡ། ལོང་དང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལྷག་དཀར་བཟང་། གཟུགས་སུ་བདེ་མོ། བདེ་བོ་བདེ་ཆོག་ཨ། ངས་དྲི་བ་ཞིག་བཏང་གི་ཡིན། འདི་ལ་ལན་ཅིག་ཕུལ་རོགས་གནང་། ལགས་སོ་ལགས་སོ། ཨ་ནི་ད་དེང་སང་སྒོར་གཞས་འདི་དར་སྲོལ་ཆེན་པོ་ཞེ་པོ་འདུག་ཨ། ལགས་རེད་ལ། ཨ་ནི་སྒོར་གཞས་ཀྱི་ཁེ་ཕན་གང་མང་མང་ཅིག་གསུང་རོགས་གནང་། སྒོར་གཞས་ཀྱི་ཁེ་ཕན་དེ་གང་ཡིན་ཞུས་པ་ཡིན་ན། ད་སོ་སོ་བོད་པ་ཡིན་པའི་ཆ་ནས་རེད་བ། ལྷག་པར་དུ་ད་ང་ཚོ་ག་རེ་ཟེར། དགྲ་བོ་རྒྱ་ནག་འོག་ལ་ཡ་ད་ཆོས་དང་རིག་གཞུང་ཡོངས་སུ་རྫོགས་པ་ད་ངས་ནི་གྲོ་ཟེར་ཏེ་ལུང་པ་འཕྲོག་པ་ཙམ་མ་ཟད། ཆོས་དང་རིག་གཞུང་ཡོངས་རྫོགས་ད་དེ་གུང་ཁྲན་གྱིས་རྩ་མེད་ཀྱིས་བཏང་སྟེ་གོ་ར། དེ་ཙམ་མ་ལ་དེ་གི་ཟུར་ཆ་གཅིག་ལ་ཡ་ཆ་བཞག་པ་ན། སྒོར་གཞས་དེ་ཆ་བཞག་པ་ཡིན་ན། དཔེ་མི་སྲིད་པའི་ཕན་ཐོགས་ཆེན་པོ་ཆགས་བསྡད་རེད་དྲན་གྱི་འདུག་རྒྱུ་མཚན་གང་ཡིན་ཞུས་པ་ཡིན་ན། དཔེར་ན་སྔོན་མ་ང་ཚོ་ད་ཨ་མི་རི་ཀ་ལ་བསྡད་བསྡད་དུས་ཙམ་པ་བོད་པ་གི་ད་ལོ་གསར་རེད། འཁྲུངས་སྐར་རེད། འདི་ད་དཔལ་འབྱོར་སྡེ་ཁུལ་གི་ད་ཚོགས་པ་ཁག་གི་པར་ཊི་དེ་འདྲ་བཏང་འོང་དུས་ཙམ་པ་ལ། ད་སུཊ་གྱོན་ཊའི་བཏགས། བུ་མོ་རྒྱ་མ་གྱོན། འདི་འདྲའི་འགྲོ་མཁན་རྐྱང་རྐྱང་རེད་བ། ད་ཡེ་གཞས་ནི་རྒྱ་གར་གཞས་དང་དབྱིན་ཇི་གཞས་རྐྱང་རྐྱང་འཁྲབ་བསྡད་ཀྱི་རེད་བ། མཛད་སྒོ་ཆུང་ཆུང་ཡི་གེ་གང་སི་ཊེཇ་སྒང་ད་གཞས་པ་གཞས་མ་རེ་གཅིག་གཉིས་ཤིག་སྐད་བཏང་ན་མ། གཞན་པ་དཔེ་ཆ་བཞག་པ་ཡིན་ན་སྔོན་མ་ང་ཚོ་འདི་བཏང་ཙམ་པ་བོད་པ་གཞས་བཏང་འོང་ཙམ་པ་ད་ག་ཙམ་ཞིག་དགའ་ནོ་མེད་ཀྱང་། དབྱིན་ཇི་གཞས་ར་ཧིན་དི་གཞས་ར་ཡི་གེ་མ་གཅིག་བཏང་དུས་ཙམ་པ་མི་དེ་ཚོ་ལག་པ་དང་ཅིག་བྱེད་བསྡད་ཡོད་བ། སོ་སོ་རིག་གཞུང་ལ་ཡ་ད་ག་ཙམ་དག་སྣང་མེད་མཁན་ར། སོ་སོ་རིག་གཞུང་ལ་ད་ག་ཙམ་དགའ་སྤྲོ་མེད་མཁན་ར་ཅིག་པར་ཅིག་ལ་འདི་འདྲ་ཡོད་དེ་རེད་བ། ད་ང་ཚོ་དངོས་ཡོད་གནས་ཚུལ་ལ། ད་ད་ལྟའི་ཆ་ལ་ཆ་བཞག་པ་ཡིན་ན། ད་བཙན་བྱོལ་ལ་ད་ག་རེ་ཟེར་རེད། བོད་ལ་གསར་འབྱོར་ཡོང་རྒྱུ་དང་རྒྱ་གར་ལ་སྐྱེ་རྒྱུ་ཕར་བཞག་ཨ་མི་རི་ཀ་ལ་འཚར་ལོངས་བྱེད་མཁན་གྱི་ཕོ་གསར་མོ་གསར་ལོ་ཆུང་ཆུང་དེ་ཚོ་ལ་ཆ་བཞག་པ་ཡིན་ན། ཨ་ནི་བོད་པའི་གི་ད་མཛད་སྒོ་དང་དེ་ཚོ་ཡོངས་སུ་རྫོགས་པ་ལ་ལྟ་དང་། ཕྱུ་པ་གྱོན། འོག་འཇུག་བཏང་། འོག་འཇུག་དེ་ཚོ་གྱོན། ད་ནང་བཞིན་གྱི་ཨ་ནི་བོད་པའི་གི་དེ་རྒྱན་ཆ་དེ་ཚོ་བཏགས་ཡ་ལ་སོགས་པ་དེ་ཚོ་ལ་དག་སྣང་བྱེད་ཡ་ད་དཔེ་མི་སྲིད་པ་ཤུགས་ཆེར་འགྲོ་སོང་། དེ་ག་རེ་བཀའ་དྲིན་རེད་ཟེར་ན། དེ་སྒོ་འབྱེད་གི་ད་ལྟ་ང་ཚོ་གཞས་ཞབས་བྲོ་དེ་གི་ཐུགས་རྗེ་བཀའ་དྲིན་ཆགས་བསྡད་རེད། ཨ་ནི་དེ་ཙམ་མ་ཟད་པའི་ཨ་ནི་གཞས་ཞབས་བྲོ་དང་འཁྲབ་འོང་དུས་ཙམ་པ་ལ་ཡ་ད་བོད་པ་སྤུ་གུ་ད་ཨ་མི་རི་ཀ་ལ་ཅིག་ང་ཚོ་ཨ་མི་རི་ཀ་ལ་ཆ་ནས་དཔེ་བཞག་པ་ཡིན་ན། ཨ་མི་རི་ཀ་དེ་ལ་ཡ་དཔེ་ན་ང་ཚོ་མི་འབོར་དཔེ་ཉུང་ཉུང་རེད་ད། དེ་ཡིན་ན་ཡང་ཨ་ནི་ཕྱི་ལོགས་མི་དེ་ཚོ་མཉམ་དུ་འགྲོ་བསྡད་དགོས་ར། ད་མང་ཆེ་ཡ་ད་ད་ལྟའི་ཆར་ཆ་ཚང་གཞོན་སྐྱེས་དེ་ཚོ་གང་ག་སོ་སོ་ནང་ཚོགས་ལ་བོད་པ་ནང་ཁོངས་ལ་ཡ་ད་ཅིག་འཛོམས་ས་བྱས། བོད་པ་བུ་མོ་དེ་ཚོ་ཡིན་ན་སོ་སོ་ཁ་ཐུག་ཡ། ད་ག་ནང་བཞིན་གྱི་ཨ་ནི་གྲོགས་པོ་གྲོགས་མོ་ཡིན་ན་སོ་སོ་མཉམ་དུ་ཆགས་ཡ། འོ་དེ་ལ་སོགས་པ་གང་ནས་དཔེ་མི་སྲིད་པའི་ཕན་ཐོགས་ཆེན་པོ་ཡོང་གི་འདུག་དཔེ་ཆ་བཞག་ན་ཕ་མ་ཁ་ཤས་ལབ་གི་འདུག་སྔོན་མ་སྤུ་གུ་དེ་ཚོ་གི་ད་སྐྱེས་སྐར་གི་དེ་རྔན་པ་དེ་འདྲ་ཉོ་ཞིག་ལབ་དུས་ཙམ་པ་ལ་རྔན་པ། ཨ་ནི་ད་རྩེད་མོ་རྩེ་ཡ་གེམ་རྩེ་ཡ་པ་དེ་ཨ་ནི་ཨེ་པོ་འདྲ་བོ་ད་ཡ་དེ་འདྲ་ཨའི་པེ་ཌི་འདྲ་བོ་དེ་འདྲ་ཉོ་གི་ལབ་འདུག་ད་ད་ལྟའི་ཆ་ལ་ཡ་སྤུ་གུ་དེ་གཞས་ལ་དག་སྣང་ཡོད་མཁན་ཚོ་ཨ་ནི་ཁྱོད་པར་ཊི་ལ་ག་རེ་དགོས། ད་ལྟ་དེ་སྐྱེས་སྐར་དེ་ལ་ཁྱོད་རྔན་པ་ག་རེ་དགོས་ཟེར། ཕྱུ་པ་དགོས། འོག་འཇུག་དགོས། ཨ་ནི་རྒྱན་ཆ་བཏགས་ཡ་དགོས་ལ་སོགས་པ་དེ་ག་ཚོད་ཀྱི་དག་སྣང་སླེབས་པ། དེ་ག་ནང་བཞིན་གྱི་གཞས་དེ་འཁྲབ་དབྱིངས་སླེབས་ཚར་བ་གཞི་བཟུང་དེ་ལ་ཤོག་སྐྱེས་ལ་ཡ་ཨ་ནི་བོད་སྐད་དེ་ལ་དག་སྣང་སླེབས་ཡོང་གི་འདུག་ང་རང་རང་མཐོང་ས་ལ་སྔོན་མ་བོད་སྐད་མ་ཤེས་མཁན་སྤུ་གུ་ཁ་ཤས་དེ་ཚོ་བོད་སྐད་དཔེ་ཡག་པོ་སྦྱངས་ནས་ག་འདྲ་རེད་ལབ་དུས་ཙམ་པ་གཞས་དེ་སྦྱངས། གཞས་དེ་འཁྲབ་དུས་ཙམ་པ་གཞས་ཚིག་དེ་ཧ་མ་གོ་ན་དཀའ་ངལ་འདུག་ལབ་འདུག་རྒྱུ་མཚན་དེ་ཡིན་དུས་ཙམ་པ་ཁོ་ཚོ་བོད་སྐད་ཡག་པོ་ཆགས་འགྲོ་ཡ། ཨ་ནི་དེ་མི་དགོས་པ་ཅི་ཡོད་པ་ཕ་མ་གི་དེ་མི་དགོས་སོ་སོ་རང་ངོས་ལ་སྦྱོང་ཡོང་བ་ལ་སོགས་པ་དེ་འདྲ་ག་ཚོད་ཕན་ཐོགས་ཆེན་པོ་ཡོང་གི། དེ་ནང་བཞིན་མི་རབས་རྒན་པ་མི་ཐོག་རྒན་པ་ལ་ཆ་བཞག་པ་ཡིན་ན། གཞས་དེ་ག་ནས་ལུས་རྩལ་དཔེ་ཡག་པོ་ཆགས་འགྲོ་གི། ད་དམིགས་བསལ་གྱི་ལུས་རྩལ་རྩེ་སར་འགྲོ་མི་དགོས་བྱས། ལུས་རྩལ་རྩེ་སར་འགྲོ་བ་ཡིན་ན་ད་ལས་ཀ་བཟོ་འདྲ་བོ་ཅིག་དེ་ཡོང་གི་འདུག་ད་དེ་གཞས་དེ་འཁྲབ་ག་ཡོང་དུས་ཙམ་པ་གཞས་དེ་གི་འཁྲབ་པའི་རྒྱུ་མཚན་དེ་ལ་བརྟེན་ནས་ག་རེ་ཆགས་ཀྱི་ཡོད་རེད། ཨ་ནི་སོ་སོ་གཟུགས་པོ་ཡག་པོ་ལུས་རྩལ་ཡག་པོ་ཆགས་ཡ། དེ་ག་ནང་བཞིན་གྱི་གཞས་ཉིན་ཆུ་ཚོད་2-3གྱི་འཁྲབ་པའི་རིང་དེ་ལ་ཡ། ཨ་ནི་ད་ལྟ་འདི་ཡག་པོ་བྱུང་གི་འདུག་ད་ལྟ་སེམས་པ་ལ་དཔེ་ཕན་ཐོགས་པོ། སེམས་པ་གུ་ཡངས་པོ་ཅིག་ཡོད་བ། སེམས་པ་ལ་དཔེ་ད་ག་རེ་ཟེར་ན་དབྱིན་ཇི་མ་ཟེར་རི་ལེགས་ཆགས་ནས་སེམས་པ་དཔེ་ལྷོད་ལྷོད་ཆགས་ཡ་ལ་སོགས་པ་དེ་དཔེ་མི་སྲིད་པའི་ཕན་ཐོགས་ཆེན་པོ་ཡོང་གི་རེད། ཡོང་གི་ཡོད་རེད། འོ་སོ་འོ་དེ་ཟེར་ཞུ་ཡ་ཡིན། ལགས་སོ། བློ་དགའ་ལགས། ད་རིང་འདི་ཟས་བཅད་ངོ་རྒོལ་ལ་ཡ་ལས་རིམ་ལ་ཞུགས་ཡ་དང་ཨ་ནི་ཁྱེད་རང་གི་ངོ་སྤྲོད་སྐོར་ལ་ཡ་མདོར་བསྡུས་གསུང་རོགས་གནང་། ངའི་མིང་བློ་དགའ་ཡིན། ཨ་ནི་ད་ལྟ་ང་ཟས་བཅད་ངོ་རྒོལ་བྱེད་དགོས་ཡ་དེ་གང་ཡིན་ཟེར་ན། བོད་ནང་ལོགས་ལ་ད་རྒྱ་ནག་གུང་ཁྲན་གྱིས་དངོས་གནས་གདུང་ཤུགས་མནར་གཅོད་ཚད་ལས་བརྒལ་བ་བཏང་དུས་ཙམ་པ་ལ་ཡ་ཨ་ནི་སེམས་པ་གི་ནད་མ་ཆོག་པ། ལྷག་པར་དུ་ཚོགས་པ་ད་ནིའུ་ཡོག་ནང་ལ་ཆ་བཞག་པ་ནི་ས་གནས་ག་བ་ཡིན་ན་ཚོགས་པ་དང་སྒྲིག་འཛུགས་མང་པོ་ཡོད་རེད། དེ་ཡིན་ན་ཡང་ད་ལས་འགུལ་དུ་མ་སྤེལ་དུས་ཙམ་པ་ལ་ཡ་རྩ་བ་ཉིད་ནས་འགྲིག་མ་སོང་བསམ་པའི་གི་དངོས་གནས་ལ་བློ་ཕམ་ཞིག་དང་། ལྷག་པར་དུ་བོད་ནང་ལོགས་བོད་མི་དེ་ཚོ་གི་པར་དང་ཡི་གེ་དང་ད་ནང་བཞིན་གི་བོད་ནང་ལོགས་དཀའ་ངལ་འཕྲད་ཆོག་པར་དེ་ཚོ་བཏང་འོང་དུས་ཙམ་པ། ཕྱི་རྒྱལ་བཙན་བྱོལ་ལ་ཡོད་མཁན་ང་ཚོ་བོད་རིགས་སྤུན་ཟླ་ཚོ་ལ་དངོས་གནས་རེ་བ་རྒྱག་ས་ཞིག་ཡོད་ས་རེ་བ་བཅོལ་ནས་བཏང་ཡོང་གི་ཡོད་དུས་ཙམ་པ་ལ་ཡང་ང་ཚོ་དེ་ནས་ད་འདི་འདྲ་བསྡད་ན་འགྲིག་གི་མི་འདུག་བསམ་ནས་ལས་འགུལ་དེ་སྤེལ་བ་ཡིན། ལས་འགུལ་སྤེལ་བ་གཞིར་བཟུང་གི་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ལ་ཡི་གེ་སྤྲད་ལ་སོགས་པ་མདོ་དགོང་དགོང་དག་མཉམ་འབྲེལ་རྒྱལ་ཚོགས་མི་ཐུག་ང་ཚོ་མ་ཐུག་ག་སླེབས་རེད། དགོང་དག་ཆུ་ཚོད་9པ་ཟེར་ལ། ཨ་ནི་ད་རེས་ཡི་གེ་སྤྲད་རེད། དེ་ཡིན་དུས་ཙམ་པ་ལ་ཡ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡ་ང་ཚོ་དཀའ་ངལ་དེ་ཡ་ག་ལ་ག་ཚོད་ཞུ་དུས་ཅོ་ཐོས་སུ་བསམ་ས་འདྲ་བོ་ཞིག་འདུག་ལྷག་པར་དུ་ནི་ད་ལྟ་ཨ་ནི་བོད་ནང་ལོགས་ཡིན་ན་ང་ཚོ་བོད་མི་གི་ད་བོད་པའི་གི་གསར་འགྱུར་ཡོངས་རྫོགས་ནང་ལ་ཕལ་ཆེར་འགྲོ་ཉེན་རེ་མཐོང་བ་སོང་། དེ་ཡིན་དུས་ཙམ་པ་བོད་ནང་ལོགས་ལ་ཨ་ནི་ངས་ནས་བོད་མི་དེ་ཚོ་ལ་ཡ་གདུང་སེམས་མཉམ་སྐྱེད་ཀྱི་རྣམ་པ་འདྲ་བོ་དེ་དེ་འདྲ་བསྟན་ཐུབ་སོང་བསམ་ས་རེད། ང་རང་གི་ནང་དེ་འདྲ་ར་བྱུང་ལགས། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཨ་མའི་གི་ཟུར་དུ་ནང་བློ་དགའ་རང་བཙན་གྱིས་རང་ལུས་མེར་སྲེག་ཕུལ་བ་ལ་བརྟེན་ནས། དེ་ཉིད་ང་ཚོས་ཕྱོགས་བཅུ་དུས་གསུམ་ཕྱི་ནང་གསང་གསུམ་ཆེ་འབྲིང་ཆུང་གསུམ་དེ་གའི་དྲུང་དུ་གཡོ་འགུལ་ག་རེ་ཐེབས་ཀྱི་འདུག་ལྟ་ནས་ང་ཚོས་ད་ལྟ་བར་དུ་འདུག་སེ་བྱས་ནས་དོ་སྣང་སྤྲད་འདི་གཙོ་བོ་གཅིག་དེ་རེད་ད། ད་དེའི་ནང་ལོགས་ནས་ང་ཚོས་ཆ་ཚང་བ་ཟེར་ད་གས་མཐོང་ཐུབ་ཡོད་མ་རེད། ཡིན་ན་ང་རང་ཚོ་ག་ལ་གང་འཚམ་ཅིག་འདུག་སེ་བྱས་མཐོང་ཐུབ་ཡོད་རེད་ཟེར་དེ་ཞུ་འདོད་བྱུང་། ད་དེའི་ནང་ལོགས་ནས་ང་ཚོས་གཙོ་གནད་ནང་དུ་ག་རེ་རེད་ཟེར་ན་བློ་དགའ་རང་བཙན་གྱིས་རང་ལུས་མེར་སྲེག་ཕུལ་བ་ལ་བརྟེན་ནས་ཆེ་བ་དེ་ཚོ་གཡོ་འགུལ་ག་རེ་ཐེབས་ཀྱི་འདུག་འབྲིང་བ་དེ་ཚོ་ག་རེ་ཐེབས་ཀྱི་འདུག་ཆུང་བ་དེ་ཚོ་ག་རེ་ཐེབས་ཀྱི་འདུག་དེ་འདྲའི་ཅིག་ཐོག་ནས་ང་ཚོས་ལྟ་ན་མ་འགྲིག་པ་མེད་ངེས་ན་ཡིན། ད་ཆེ་བ་བློ་དགའ་རང་བཙན་གྱིས་རང་ལུས་མེར་སྲེག་ཕུལ་བ་ལ་བརྟེན་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ནས་འགྱུར་ལྡོག་ག་རེ་ཐེབས་སོང་ལབ་དུས། ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོ་ནོ་ལས་ཁུངས་ཨ་མའི་མདུན་དུ་ནང་ད་ག་རེ་ལབ་དགོས་ཀྱི་རེད། རང་ལུས་མེར་སྲེག་ཕུལ་གྱི་ཡོད་སོང་ཙང་དེ་ནི་ཁོས་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་དྲུང་ཆེན་དེ་ཚོས་ག་རེ་ལབ་རེད་ཟེར་བ་ཡིན་ན། ཨ་ནི་ཅིག་ད་ལྟ་གི་ཁོ་ཚོས་དོ་སྣང་མ་སྤྲད་པ་མེད། དོ་སྣང་སྤྲད་པ་ཡིན་ཟེར། ཨ་ནི་ད་ལྟ་བློ་དགའ་རང་བཙན་གྱིས་རང་ལུས་མེར་སྲེག་ཕུལ་ཡས་ཀྱི་དེ་མེ་བསད་མཁན་གྱི་ལས་ཀ་ལས་མཁན་དེ་ཚོ་ཡིན་ན་ཁོ་ནོ་ཚོ་གི་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་སྲུང་མི་སྣ་དེ་ཚོ་ཡིན་ད་རེད་དང་། ཨ་ནི་ཅིག་བློ་དགའ་རང་བཙན་གྱིས་རང་ལུས་མེར་སྲེག་ཕུལ་ཡ་ལ་བརྟེན་ནས་ཨ་ནི་ཅིག་ད་བློ་དགའ་རང་བཙན་དང་འབྲེལ་ཡོད་ཚོ་ལ་ཨ་ནི་ཅིག་ཐུགས་སུ་ཡོད་ད་རེད་གི། ད་ཐུགས་སུ་བྱས་ནས་ད་ཡི་གེ་འདི་ཟེར་ན་མི་འདུག་ད་དེ་འདྲ་ཅིག་ད་གཏམ་བཤད་ཟེར་ན་མི་འདུག་ད་དེ་འདྲ་ཅིག་བཏོན་པ་རེད་མཉམ་འབྲེལ་རྒྱལ་ཚོགས་ནང་། ད་ཚོགས་པ་ཆེ་ཁག་དེ་འཛམ་གླིང་སྒང་མཉམ་འབྲེལ་རྒྱལ་ཚོགས་དེ་རེད། ད་ཚོགས་པ་གཉིས་པ་དེ་ད་ད་ལྟ་འཛམ་གླིང་སྒང་ཚོགས་པ་གཉིས་པ་དེ་ཆེ་ཤོས་ནང་བྱས་པ་ཡིན་ན། ཨ་ནི་དེར་ལབ་ན་འགྲིག་རེད། ཁོ་ཚོ་དམག་དོན་སྒྲིག་འཛུགས་ཅིག་རེད་མ་ཚད་ནེ་ཊོ་ཟེར་བ་དེ། ནེ་ཊོ་གི། ད་ཁོ་ཚོ་རྩ་ཡིག་གི་ཆ་ནས་ནེ་ཊོ་ཟེར་བ་དེ། ད་འདི་ར། འདི་ནོར་ཐི་ཨ་ཊི་ལན་ཊིག་གི་ད་ལྟ་ཆིངས་ཡིག་གི་ནང་ལོགས་ནས་ཁོ་ཚོ་སྔ་མ་སྔ་མ་1949ལོ་གི་ཟླ་བ་4པའི་གི་ཚེས་4ཉིན་ཀ་ནས་ཁོ་ཚོས་ད་མཉམ་དུ་འགོ་བཙུགས་ཚོགས་པ་དེ་བཙུགས་པ་རེད། སྐབས་དེ་དུས་རྒྱལ་ཁབ་12མ་གཏོགས་ཡོད་མ་རེད། ཕྱིས་སུ་ག་ལེ་ག་ལེ་བྱས་ནས་ད་ད་ལྟའི་གི་ཆ་ནས་བྱས་པ་ཡིན་ན། ན་ནིང་སུའི་ཌེན། 2021ལོ་འདྲ་སུའི་ཌེན་ཡར་འཛུལ་ཡ་ལ་བརྟེན་ནས་ད་ཚོགས་པ་དེ་ལ་རྒྱལ་ཁབ་ག་ཚོད་ཡོད་རེད་ཟེར་བ་ཡིན་ན། རྒྱལ་ཁབ་དེ་ཡོད། ད་ལྟ་གི་ཆ་ནས་བྱས་པ་ཡིན་ན་ཁོ་ཚོགས་པ་དེ་ནང་ལོགས་ན་ཚོགས་མི་གི་རྒྱལ་ཁབ་32ཡོད། དེ་འདྲའི་ཆགས་ཡོད་རེད། གང་ལྟར་ཀྱང་ཁོ་ཚོ་ནེ་ཊོ་ཟེར་གི་ཚོགས་པ་དེ་ཚོགས་པ་ཆེན་པོ་རེད། ཚོགས་པ་ཆེན་པོ་ཡིན་པ་སོང་ཙང་དེའི་ནང་ལོགས་ན་ད་གནས་ནང་ཟེར་གལ་ཡོང་ཡོད་རེད་ཟེར་གལ་ཡོང་ཡོད་མ་རེད། ཨ་ནི་གསུམ་པ་གཅིག་ག་རེ་རེད་ཟེར་བ་ཡིན་ན། ཡུ་རོབ་ཡུ་ནི་ཡན། ད་རྒྱལ་ཁབ་ལ་གནས་ཚད་མཐོ། ད་དེ་ལས་མར་ཡོང་རེད། ཡུ་རོབ་གི་ཡུ་ནི་ཡན་དེ་ཚོ་ག་རེ་ཡོང་ཡོད་རེད། ཡུ་རོབ་གི་ད་སྤྱི་མཐུན་གཅིག་ཡོད་ར། ད་དེ་མི་ཚད་རྒྱལ་ཁབ་སོ་སོ་ནང་ལོགས་ག་རེ་བྱུང་སོང་ཟེར། ཨ་ནི་ས་ཁང་སོ་སོ་རུ་གཡོ་འགུལ་ག་འདྲས་ཐེབས་སོང་ཟེར། ས་ཁང་དེ་ཚོ་ཡིན་ན་ད་ང་ཚོས་ཕར་ལྟ་བ་ཡིན་ན་ས་ཁང་འཛམ་གླིང་སྒང་ས་ཁང་ཡོད་རྒྱུ་མང་པོ་ཡོད་ར། རྒྱལ་ཁབ་སྟོང་ཕྲག་བདུན་ས་ཁང་ཁྲི་ཕྲག་མང་པོ་ཡོད་ར། དེ་ཚོ་ཚང་མ་ནང་ལ་ཞིབ་འཇུག་བྱས་ནས་དངོས་གནས་དྲང་གནས་བློ་དགའ་རང་བཙན་གྱིས་རང་ལུས་མེ་མཆོད་བཏང་ཡ། ཨ་ནི་ཅིག་བཏང་ཡོད་ཀྱི་དུས་བཏང་ཚུལ་གྱི་གནས་བཏང་བའི་གི་དགོས་པ། ད་དེ་སྐད་དེ་ཅིག་ཆ་ཚང་བ་ནང་གི་དེ་འདྲའི་བྱས་ནས་མ་གསུང་མཁན་གྱི་ད་ས་ཁང་ཞེ་དྲག་ཉིད་ཅིག་ཡོད་མ་རེད་ད། ད་དྲག་ཤོས་དེ་ཡག་ཤོས་དེ་ད་རི་ཊར་ས་ཁང་དེ་རེད་ཤག་རི་ཊར་དེ་དངོས་གནས་དྲང་གནས་ད་ལྟ་དེ་གི་གནད་དོན་དག་རེད། དེ་མི་ཚད་ཀྱི་ཁྱོན་ཡོངས་ནས་འཛམ་གླིང་ཁྱོན་ཡོངས་ཀྱི་གནས་ཚུལ་གྱི་ཐོག་ནས་ཡིན་ན་ཨ་ནི་ས་ཁང་བྱས་ན་ང་རང་ཚོ་རི་ཊར་ས་ཁང་དེ་གི་གསར་འགྱུར་ཅིག་ཡོད་ར། འོ་དེ་ཀློག་དགོས་ཡ་དང་ལྟ་དགོས་ཡ་ཧ་ཅང་གལ་ཆེན་པོ་འདུག་ཁོ་ཚོ་ག་རེ་བྱས་ཙང་གསར་འགྱུར་ཚད་ལྡན་བཤད་ཀྱི་འདུག་ལ། ཨ་ནི་ག་ས་གི་གནས་ཚུལ་ཚང་མ་ཅིག་ད་གཡས་ཕྱོགས་དང་གཡོན་ཕྱོགས་ཀྱི་གཡས་འཐེན་རིང་ལུགས་དང་གཡོན་འཐེན་རིང་ལུགས་ཀྱི་ནང་ཁ་ནས་མ་འགྲོ་བ་བྱས་ནས་ཨ་ནི་ཚན་རིག་གི་ལྟ་བ་ཟེར་ན་མི་འདུག་རྟོག་ཞིབ་ཟེར་ན་མི་འདུག་དེ་ཚོས་ཀྱི་ལྟ་གྲུབ་གཞི་ལ་བཟུང་བའི་གི་ཐོག་འདུག་བྱས་ནས་དངོས་གནས་དྲང་གནས་ཡག་པོ་བཤད་ཀྱི་འདུག་ད་རྣམ་པ་ཚོ་གིས་ད་ང་ཚོ་ལོ་མང་གི་རིང་ས་ཁང་མང་པོ་ལྟ་འདི་ཡོད་རེད། ང་ཚོ་འཛམ་བུ་གླིང་སྒང་ས་ཁང་འདྲ་མིན་སྣ་ཚོགས་ཡོད་དེ་ཚང་མ་ལྟ་གི་ཡོད། ད་ཡིན་ན་རི་ཊར་ས་ཁང་ནང་གི་རིན་ཐང་ལྡན་མཁན་གྱི་ས་ཁང་ཅིག་ཚོར་མ་སོང་ཟེར་ང་ཡིན་ན། ད་གཞན་དག་གི་ས་ཁང་མང་པོ་ཡོད་རེད། ཁ་ཤས་ཀྱི་ཡིན་ན་ནི་ཅིག་རང་ལུས་མེར་སྲེག་བཏང་རྒྱུ་མི་དེ་ཚོ་ལ་དངོས་གནས་སྟོན་མ་ཐུབ་པ་ཅིག་རྫུན་མ་ན་བཟོ་ད་ཅིག་སྟོན་མཁན་དེ་ཚོ་ཡིན་ན་ཨ་ནི་མང་ཆེ་ཤོས་སྟོན་མཁན་ཡོད་མ་རེད། ངས་དེ་ས་ཁང་ཁྲི་ཕྲག་ཡོད་ལ་ས་ཁང་ཁྲི་ཕྲག་ནང་ལ་སྟོན་མཁན་10་15ཙམ་རེད། ད་ངས་ཁ་ཚིག་ཞིབ་འཇུག་བཟོ་བཟོ་བྱས་དུས་ན་ཆ་ཆ་ཆུང་ཆུང་དང་ཚང་མ་བརྩིས་ན་20རྩ་གྲངས་ཙམ་ཅིག་དེ་འདྲ་གི་བསྟན་ཡོད་ས་རེད། དེ་འདྲ་ཅིག་རེད་མ་གཏོགས་གཞན་དག་སྟོན་གི་མི་འདུག་ཨ། ད་འཛམ་གླིང་སྒང་ཆེས་གྲགས་ཅན་གྱི་ས་ཁང་མང་པོ་ཅིག་ནང་ལོགས་ནང་ད་ཁ་ཤས་ཅིག་ནང་སྟོན་ཡོད། དེ་སྟོན་ཡ་དེ་ལ་ང་ཚོས་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་སྟོན་མཁན་གྱི་གང་ཟག་སུ་ཡིན་ཡང་སྟོན་ཚིག་གི་ཡུལ་རང་ལུས་མེར་སྲེག་བཏང་མཁན་གང་ཟག་སུ་ཡིན་ཡང་གཏོང་མཁན་གཏོང་ཚིག་གི་ཡུལ་ག་འདྲ་ཡིན་ཡང་དུས་ག་འདྲ་ཡིན་ཡང་ཇི་ལྟར་བཏང་ཡོད་ཅི་ཞིག་བཏང་ཡོད། འོ་མདོར་ན་ག་རེ་ཟེར་ན་ང་ཚོ་བོད་སྐད་ཀྱི་ཐོག་འབྲེལ་བ་ཡོད་རང་གང་ལ་གང་གི་ཇི་ལྟར་ཅི་ཞེས་ཟེར་འོ་འབྲེལ་བ་ལྔ་ཡི་ཐོག་ནས་ལན་གསལ་པོ་འཇོག་མཁན་གྱི་དེ་འདྲ་གི་ས་ཁང་གི་ཐོག་ནས་དཀའ་ལས་ཁག་པོ་རེད། ད་ཡིན་ན་རི་ཊར་ས་ཁང་དེ་ད་དྲག་ཤོས་རེད། ཨ་ནི་ཅིག་ས་གནས་ཁོ་ནང་འཁེལ་ཡོད་པ་སོང་ཙང་ནིའུ་ཡོག་པོ་སི་དང་དེ་ཚོ་བྲིས་དེ་ཐོག་བསྟན་ཡོད་རེད། མདོར་ན་ས་ཁང་འདི་གི་ཐོག་ནས་བར་ལོག་ཐེབས་སྟངས་ནི་དེ་འདྲ་ཅིག་རེད། ད་དེའི་རྗེས་སུ་ནང་ལོགས་ནས་ང་ཚོ་ག་རེ་རེད་ཟེར་བ་ཡིན་ན་ང་ཚོ་ད་བོད་པའི་གི་ནང་ལོགས་རེད། ད་བོད་པའི་གི་ནང་ལོགས་ནས་ང་ཚོས་གཞུང་འབྲེལ་གྱི་ཚོགས་པ་གཞུང་ད་གཞུང་དང་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་དེ་ནས་ད་སྐྱིད་སྡུག་སོ་སོ་དང་ཨ་ནི་གང་ཟག་སྒེར་དང་ད་དེ་ནང་གི་གྲོགས་པོ་དང་ད་དེ་ཁོ་ནང་གི་བློ་དགའ་ཁོ་ནང་གི་དེ་ཚང་མའི་ནང་ལོགས་ང་ཚོས་དོ་སྣང་སྤྲད་ཡོད་རེད་ཟེར། ད་དེ་མ་ཚད་བློ་དགའ་ནང་ཡ་བློ་དགའ་གསོན་པའི་རིང་ན་བློ་དགའ་ལ་ཡ་མ་དགའ་ཡི་རྣམ་འགྱུར་སྟོན་མཁན་བློ་དགའ་དང་ཁ་བྲལ་བྱེད་མཁན་དེ་གས་ཚང་མ་གི་ལ་རྣམ་འགྱུར་ག་འདྲ་སྟོན་གྱི་འདུག་ཚང་མ་ང་ཚོས་དོ་སྣང་སྤྲད་ཡོད་རེད་ཟེར། ཡིན་ན་ཡང་ག་རེ་བྱས་ཟེར་ན་ང་ཚོས་དོ་སྣང་སྤྲད་ལྟ་འདོད་ཡ་དེ་རེད་མ་གཏོགས་ང་ཚོས་དེའི་ཐོག་ནང་བཟང་དང་ངན་ཡག་དང་འགྲིག་ཡག་དང་སྡུག་འགྲིག་དང་ནོར་ཟེར་གི་དེ་འདྲ་ང་ཚོ་སྐད་ཆ་གང་ཡང་བཤད་ཡོད་མ་རེད་ཟེར་རྣམ་པ་ཚོས་དེ་ཞུ་འདོད་བྱུང་། ཡིན་ན་ང་ཚོས་ལྟ་འདོད་ཡོད་རེད། དོ་སྣང་སྤྲད་འདོད་ཡོད་རེད་ཟེར་དེ་དེ་རེད། གང་ལྟར་ཀྱང་མདོར་བསྡུས་པ་ཡིན་ན་ང་ཚོས་ད་ལྟ་གོང་དུ་ཞུ་བ་ཚང་མ་གི་གནས་ཚུལ་ཚང་མ་དེ་ང་ཚོས་ཅིག་ད་དོ་སྣང་སྤྲད་ཡོད་རེད། ཡིན་ན་དོ་སྣང་དེ་སྤྲད་སྟངས་དེ་ནང་ལོགས་ནང་ད་ས་གནས་སོ་སོ་ཕྱོགས་བཅུ་ནས་བྱུང་བའི་གི་གནས་ཚུལ་དེ་ཚོ་བྲིས་ཏེ་ང་ཚོས་འདི་ཡི་གི་ནང་ལོགས་ནང་བརྙན་དེ་ཚོ་ཁ་ཐུག་ཁ་ཐུག་བླུགས་ནས་མ་གཏོགས་འགྲེལ་བཤད་རྒྱག་ཡོད་མ་རེད། འགྲེལ་བཤད་མི་རྒྱག་པ་དེ་ག་རེ་བྱས་འགྲེལ་བཤད་རྒྱག་གི་ཡོད་མ་རེད་ཟེར་བ་ཡིན་ན། རྣམ་པ་ཚོ་ངའི་ཡུ་ཊུབ་གི་དྲ་རྒྱ་གཟིགས་མཁན་རྣམ་པ་ཚང་མ་དེ་ཨ་ནི་ཅིག་ད་སྤུ་གུ་བྱིས་པ་ནང་གི་མ་རེད། རྣམ་པ་ཚང་མ་བསམ་བློའི་གི་གོ་རྟོགས་ཡོད་མཁན་དང་རྣམ་པ་ཚང་མ་གི་ཅིག་ག་ལ་གང་འཚམ་ཅིག་མཐོང་རྒྱ་དང་ཐོས་རྒྱ་ད་ཡོད་མཁན་རེད། ཁྱད་པར་དུ་བོད་རིགས་ནང་ཁུལ་གྱི་གནས་ཚུལ་དེ་ཚོ་ད་ཧ་གོ་མཁན་དང་དེ་འདྲ་གི་ཡིན་པ་གཞི་ལ་བཞག་པའི་གི་ཐོག་ནས་བླ་རྒན་ངོས་ནས་ཡིན་ན་འདུག་སེ་བྱས་ནས་ད་ག་རེ་ལབ་དགོས། རྣམ་པ་ཚོ་ནང་ཆེ་མཐོང་གི་ཐོག་ནས་འགྲེལ་བཤད་རྒྱག་ཡོད་མ་རེད། ཆེ་མཐོང་གི་ཐོག་འགྲེལ་བཤད་མི་རྒྱག་དགོས་རྒྱུ་མཚན་ག་རེ་ཟེར། རྣམ་པ་ཚོ་གི་བསམ་བློའི་གོ་རྟོགས་དེ་ཨའུ་ཙི་ཆེན་པོ་དེ་ཡོད་པ་ཅིག་ལ་བླ་རྒན་གྱི་ཡིད་ཆེས་དང་རེ་བ་དང་དེ་འདྲ་ཡི་བྱས་པའི་ཐོག་ནས་འགྲེལ་བཤད་རྒྱག་མེད་ཟེར། མདོར་ན་ང་ཚོ་བློ་དགའ་རང་བཙན་གྱིས་རང་ལུས་མེ་མཆོད་ཕུལ་བ་ལ་བརྟེན་ནས་ང་ཚོ་ག་ལ་གང་འཚམ་ཅིག་དོ་སྣང་སྤྲད་ཡོད་རེད། ད་ལྟར་ཡིན་ན་ང་ཚོ་ལྟ་དགོས་རེད་ཚང་མ་ནོ། ད་ལྟ་ལྟ་དགོས་ས་གི་གོང་དུ་ད་ལྟ་དེ་རེད། ག་ལ་སུམ་ཚན་གསུམ་དང་བཅུ་ཚན་གཅིག་དེ་རེད། ཕྱོགས་བཅུ་ཡི་སྒོ་ནས་ལྟ་དགོས་ཀྱི་ཡོད། ཕྱི་ནང་གསང་གསུམ་གྱི་སྒོ་ནས་ལྟ་དགོས་ཀྱི་ཡོད། ཨ་ནི་སྔ་ཕྱི་བར་གསུམ་གྱི་སྒོ་ནས་ལྟ་དགོས་ཀྱི་ཡོད། ཆེ་འབྲིང་ཆུང་གསུམ་གྱི་སྒོ་ནས་ལྟ་དགོས། ཨོ་དེའི་ཐོག་ནས་ང་ཚོས་ལྟ་དགོས་ཀྱི་རེད་ཟེར། ལྟ་ཚིག་གི་ཡུལ་ནང་དུ། ལྟ་སྟངས་དེ་ང་ཚོ་ག་རེ་ཟེར་ན། ལྟ་སྟངས་དེ་ཡང་ད་ལྟ་གང་དུ་ང་རང་ཚོ་གནའ་ནས་ང་ཚོ་བོད་ཀྱི་ཀླད་པ་ནང་ལོགས་ཀྱི་འཇའ་ཆ་འཇོག་དྲི་བ་ལྔ་ཡི་ཐོག་ནས། ཨ་ནི་གང་། གང་ལ། གང་གིས། ཇི་ལྟར། ཅི་ཞིག་དེ། གང་གིས་བྱས་པ་རེད། གང་བྱས་པ་རེད། གང་ལ་བྱས་པ་རེད། ཇི་ལྟར་བྱས་པ་རེད། ཅི་ཞིག་བྱས་པ་རེད། བྱུང་བ་ཅིག་བྱུང་བ་ཚང་མ་ནང་ལོགས་ནས་ང་ཚོས་འདུག་སེ་བྱས་ནས་དྲི་བ་ལྔ་ཡི་ཐོག་ནས་ལྟ་ཐུབ་དགོས་རེད། དེ་ལྟ་ཐུབ་པ་ཡིན་ན་ཨ་ནི་ང་ཚོས་གནད་དོན་ག་ལ་གང་འཚམ་ཅིག་ད་ག་རེ་ལབ་དགོས་ཀྱི་རག་ཐུབ་ཀྱི་རེད་ཟེར་དུ། ད་བླ་རྒན་འདིའི་ཐོག་རྣམ་པ་ཚོ་ནི་དེ་བསྟན་གྱི་མཐའ་མཇུག་གི་རྣམ་པ་ཚོ་རེ་བ་གནང་དེ་སྔ་མ་གི་རང་སོ་རེད། རང་འཇགས་རེད། ག་རེ་ཟེར་ན་བློ་དགའ་རང་བཙན་གྱིས་རང་ལུས་མེ་མཆོད་ཕུལ་ནས་ཁོ་ནོ་སྐུ་སྲོག་གྲོངས་པ་རེད། འགྲོ་བ་མི་གཅིག་གི་སྡུག་བསྔལ་ཆེ་ཤོས་དེ་ག་རེ་རེད་ཟེར་ན་ཚེ་སྲོག་གི་མཇུག་སྒྲིལ་ཡ་དེ་རེད། ད་དེ་དེ་དཀའ་ལས་ཁག་ཤོས་དེ་ད་ཚེ་སྲོག་གི་མཇུག་སྒྲིལ་ཡ་དེ། དེའི་སྡུག་བསྔལ་དེ་ཁོ་མྱོང་བ་རེད། ཁོས་མྱོང་ཚར་རེད། ད་མི་འཛམ་བུ་གླིང་གི་སེམས་ཅན་ག་འདྲ་ཡིན་ན་ཤི་ཚར་ན་ང་ཚོས་ག་རེ་བྱེད་ཐུབ་ཀྱི་རེད་ཟེར། ཤི་ཚར་སོང་ན་སེམས་ཅན་དེ་ཕན་ཡག་གི་ང་ཚོས་ག་རེ་བྱེད་ཡ་ཡོད་རེད། འོ་དེ་ང་ཚོ་གི་རེ་བ་དང་ཡིད་ཆེས་དང་ད་དེ་བྱེད་ས་དེ་ད་ཆོས་ལུགས་སོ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 ་ལ་མ་འདྲ་བ་ཡོད་རེད། དེ་ནི་ཡིན་ན་ང་ཚོ་ནང་པ་ནང་བཞིན་བྱས་པ་ཡིན་ན་ཨ་ནི་ཅིག་དམ་པའི་ཆོས་ཀྱི་གསུང་རབ་འབྲི་བ་དང་འདོན་པ་དང་ཀློག་པ་ལ་སོགས་པ་བྱས། དེའི་རྗེས་སུ་ནང་ལོགས་ནས་ཨ་ནི་བསྔོ་བ་དང་སྨོན་ལམ་བྱས། འོ་དེ་རེད། དེ་འདྲ་སོང་ཙང་ང་རྣམ་པ་ཚོ་གི་མདུན་དུ་བཅར་ནས་ཨ་ནི་ག་རེ་ཞུ་གི་ཡོད་རེད་ཟེར་བ་ཡིན་ན། བཅོམ་ལྡན་འདས་ཀྱི་རྗེས་གནང་ཨ་ནི་ག་རེ་ལབ་དགོས་ཀྱི་རེད། ད་མིང་ཙམ་བཏགས་ཡོད་ཙམ་ཅིག་གི་དགེ་སློང་དེ་གིས་ཨ་ནི་ག་རེ་བྱས་ཟེར། རྣམ་པ་ཚོ་ནང་སྲོལ་རྒྱུན་གྱི་ནང་ལུགས་ཀྱི་ཐོག་ནས་གོང་བཞིན་ཡོད་པ་ནང་བཞིན་གྱི་ཆོས་གྲོགས་རྣམ་པ་ཚོ་ལ་ཨ་ནི་ཕན་ཚུན་དགེ་སྐུལ་བྱེད་ཡག་གི་ཆེད་དུ་ནང་ཨ་ནི་བསྔོ་སྨོན་གནང་རོགས་བྱོས་ཟེར་དེ་སྐྱབས་འཇུག་ཞུ་ས་སླེབས་ཡོད་རེད། དོན་དག་རྡོག་རྡོག་དེ་རེད་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། ད་རེས་ལ་ཡང་རྣམ་པ་ཚོ་ནང་ཨ་ནི་ཅིག་ད་བློ་དགའ་རང་བཙན་གཙོས་པའི་གི་འགྲོ་བ་ཨ་ནི་ཚེ་ལས་འདས་ཚད་ནང་ལ་ཨ་ནི་ཅིག་རྣམ་པ་ཚོ་གིས་མ་བརྗེད་པ་བྱས་ནས་ཉིན་རེར་ཉིན་རེ། ཨ་ནི་ཟླ་རེར་ཟླ་རེ། ལོ་རེར་ལོ་རེ། མ་ཐུང་འགྲོ་ན་ཆུ་ཚོད་ཆུ་ཚོད་སྐར་མ་ནས་སྐར་མ་གི་བར་དུ་ནི་རྣམ་པ་ཚོ་གིས་དེ་གནང་རོགས་གནང་ཟེར། ཨ་ནི་བསྔོ་སྨོན་གནང་རོགས་གནང་ཟེར་རྣམ་པ་ཚོ་ནི་དེ་དྲན་སྐུལ་ཞུ་འདོད་བྱུང་། ཨ་ནི་ད་རེས་དེ་འདྲ་ཅིག་ཡིན། དེ་ནི་རྣམ་པ་ཚོ་ནང་ཨ་ནི་ད་ག་རེ་ལབ་དགོས་ཀྱི་རེད། གོང་དུ་རྣམ་པ་ཚོ་ནས་བརྙན་གྱི་སྤྱན་འབུལ་བྱས་པ་ནང་བཞིན་རྣམ་པ་ཚོ་ནང་ད་ལྟ་ཡིན་ན་མུ་མཐུད་ནས་སྤྱན་འབུལ་བྱས་འདུག་ཡིན། རྣམ་པ་ཚོ་གིས་ཨ་ནི་དེ་གཟིགས་ཚར་ཡི་རྗེས་སུ་ནང་ཨ་ནི་འདུག་སེ་བྱས་ནས་བསྔོ་སྨོན་གནང་རོགས་གནང་ཟེར་དེ་ཞུ་ཡ་ཡིན། ཨ་ནི་ཚང་མ་ནི་ད་ག་རང་ཡིན། དཀོན་མཆོག་གསུམ་གྱི་བཀྲ་ཤིས་ཀུན་སོགས་གཞན་འབྱུང་བར་ཤོག་ཟེར།